གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སྒྲ་འདོན་སྟངས་སྐོར་ལ་ལབ་ཀྱི་རེད། སྒྲ་འདོན་སྟངས་དེ་ང་ཚོ་སྒྲ་གདངས་མཚོན་རྟགས་ཡང་བེད་སྤྱོད་བྱེད་ཀྱི་རེད། དབྱངས་ཡིག་དང་གསལ་བྱེད་མཉམ་དུ་བྲིས་དུས་ག་འདྲས་ཀློག་དགོས་རེད་དེ་རྙོག་དྲ་མང་པོ་འདུག་ཨོ་ཡ། Le son ཨང་འགོ་འཛུགས་པའི་ཆེད་དུ། བོད་ཡིག་ཐོག་ལ་བྲིས་ན་ཨ་ང་ཨང་། སྒྲ་ནང་བཞིན་རེད། དེ་ནང་བཞིན་རེད། ཨོ་ཡ། དེ་བྲིས་སྟངས་འདྲ་མི་འདྲ་ཡོད་རེད། Il y a plusieurs façons d'écrire le son ཨང་། ཨང་ཞེས་པའི་སྒྲ་དབྱངས་བྲིས་སྟངས་ཁ་ཤས་ཡོད་པ་དེ། གཅིག་བྱས་ན་ཨ་དང་ཨེན་བྲིས་ན། ཡང་མིན་ན་ཨ་དང་ཨེམ་བྲིས་ན། ཨོ་དང་ཨེན་བྲིས་ན། ཨོ་དང་ཨེམ་བྲིས་ན། དེ་ཚོ་ཚང་མ་ཨང་ཀློག་དགོས་རེད། མང་ཆེ་བ། འོ་དཔེ་ཆ་བཞག་ན། གལ་སྲིད་ཨང་འདི་རྗེས་ལ་དེ་གསལ་བྱེད་ཡོད་ན། དེ་མཐའ་མ་ལ་སྒྲ་འདོན་བྱེད་ཀྱི་མ་རེད། ཡིན་ན་ཡང་ཨང་ཀློག་དགོས་རེད། དེ་ཚོ་ཚང་མ་ཨང་ཆགས་ཀྱི་རེད། དཔེ་ཆ་བཞག་ན། Grand། GRAND བྲིས་ན་གྷྲང་ཀློག་དགོས་རེད། གུ་རང་། བོད་སྐད་ཐོག་ལ་བྲིས་ན་གུ་རང་། ཕོ་ཚིག་རེད། མོ་ཚིག་ཡིན་ན་རེད། Grande། Grande། Grande ལབ་ཀྱི་མ་རེད། Grande། ད་མ་རེད། ཨོ་ལབ་ཀྱི་མ་རེད། ཨོ་འདི་མོ་ཚིག་རེད། དེ་དོན་དག་ག་རེ་རེད། Grand ཡང་མིན་ན་Grande ཆེ་བ། གཟུགས་པོ་རིང་པོ། ཆེན་པོ། ཨོ་དེ་ཚོ་ཚང་མ་Grand ཕོ་ཚིག་ཡིན་ན། Grande མོ་ཚིག་ཡིན་ན། ཨོ་ཡ་ཡ། རྗེས་ལ། Un an། Un an། མཐའ་མ་ལ་དེ་ཨེན་ཡོད་རེད། དེ་འགོ་ཚུགས་ལ་དབྱངས་ཡིག་ཡོད་རེད། བྱས་ཙང་liaison ནི་མཉམ་དུ་ཀློག་དགོས་རེད། Un an། Un an ནང་བཞིན་རེད། ལོ་གཅིག་ལོ་གཅིག Un an། Lampe། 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 Une lampe། མཐའ་མ་ལ་དེ་ཕུ་ཁོ་ན་ལབ་ཀྱི་རེད་དེ། པུ་ལབ་ཀྱི་མ་རེད་དེ་ཕུ། Une lampe། ཨོ་ཡ། Une lampe། སྒྲོན་མེ། ཡང་ན་གློག་སྒྲོན་གཅིག Une lampe། ཨོ་ཡ། Manger། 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 ཟ་མ་ཟ་བ། ཁ་ལག་ཟ་བ། Manger། དེ་བོད་སྐད་ཐོག་ལ་བྲིས་ན་མང་ཇེ། མང་ཇེ་དང་དེ་འདྲ་བོ་ཡོད་རེད། Manger། ཨོ་ཡ། གཉིས་པ་དེ། EN བྲིས་དུས་དང་དེ་རྗེས་ལ་དེ་གསལ་བྱེད། གསལ་བྱེད། མཐའ་མ་ལ་གསལ་བྱེད་ག་རེ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། སྒྲ་འདོན་བྱེད་ཀྱི་མི་འདུག་དཔེ་ཆ་བཞག་ན། Le vent། VENT བྲིས་ན་བང་ཀློག་དགོས་རེད་དེ། ལྷགས་པ། ཡང་མིན་ན་རླུང་པ། རླུང་རེད་བ། Le temps། དུས་ཚོད། Le temps། TEM བྲིས་ན་མཐའ་མ་ལ་པེ་དང་ཨེས་སྒྲ་འདོན་བྱེད་ཀྱི་མི་འདུག Le temps། དེ་གསུམ་པ་དེ། Content། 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 སྐྱིད་པོ། ཡང་མིན་ན་སྤྲོ་པོ། ཡིད་ཚིམ་པ། དགའ་སྣང་སྐྱེས་པ། Content། བཞི་པ་འདི། Il vend། VEND། མཐའ་མ་ལ་དེ་ཡོད་རེད། ཡིན་ན་ཡང་ལ་སྒྲ་འདོན་བྱེད་ཀྱི་མི་འདུག་ཁོང་གིས་ག་རེ་ག་རེ་ཉོ་གི་འདུག Il vend ག་རེ་ག་རེ། ལྔ་པ། Vendredi། གཟའ་པ་སངས། VEN། ven། DRE། dre། DI། di། Vendredi། དེ་རྗེས་ལ་དེ་lent། དལ་པོ། དལ་པོ། LENT། དེ་ག་ལེ། DENT བྲིས་ན་dent། ཡ་སོ་རེད་བ། བདུན་པ་འདི་སོ། Une dent། མོ་ཚིག་རེད། Vendre། དེ་བྱ་ཚིག་རེད། ཉོ་བ། ཉོ་བ། དགུ་པ་འདི། Rendre། ཕར་སྤྲད་པ། ཕར་སྤྲད་པ། ཨོ་ཡ། Rendre། དེ་10་པ་འདི། Prudent། གོ་ཟོན་ཚ་པོ། གཟབ་གཟབ་ནན་ནན། ཨོ་དེ་རྗེས་ལ་ཚིག་གྲུབ་གཅིག་ལྟ་གི་རེད། སློབ་ཚན་གཞན་དག་ནང་།